ཁེ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་ཌི་ཇི་ཊལ་ཆེ་ནལ་ལ། ཨོ་ཁེ། ད་དེ་རིང་ང་ག་པར་འགྲོ་ཡིན་མེད་ཧ་གོ་ད་ཇོ་ལ་ཁྱེར་ད་དེ། འདི་ལ་རྒྱབ་ལོགས་ལ་དེ་བཱས་ཡོད་རེད་ལ། གོ་ཀུལ་བཱས། བིར་ནས་ལྡི་ལི་འགྲོ་མཁན་བཱས་རེད། ཨ་ནི་ད་དེ་རིང་གི་ཉིན་མོ་འདི་ང་ཚོ་ཡ་ཉི་མ་ཡ་སྐྱིད་ཉིན་མོ་རེད་ཡ། ག་ཅི་ལབ་ན་ང་སྒྲུང་ཆུང་ཆུང་བཤད་འོ་ར། སབ་སི་ཀ་རའིབ་བར་ཚོ་ཡ། ག་རེ་ལབ་ན་སྔོན་མ་ངའི་ཅིག་དགའ་བོ་དེ་གཉིས་ལོ་6་སྔོན་ལ་ཐོན་རེད་ཡ། 2018་ཕྱི་ཟླ་དང་པོ་དེ་བ་ལ་ཡ། འདི་སྐབས་ལ་ང་དེ་ལ་སྐྱེལ་ལེན་པ། འདི་སྐབས་ལ་ང་སེམས་པ་ཡ་སྐྱོ་ཡོད་རེད་ཡ། ག་ཅི་ལབ་ན་མོ་འགྲོ་འགྲོ་གི་ར། ད་མོ་ག་པར་འགྲོ་གི་ལབ་ན་ཨ་རི་འགྲོ་ར། ཨ་ནི་ང་དེ་ལ་སྐྱེལ་ལེན་ནི་ཁ་ད་ཡོད་ནི་རྗེས་ལ། ཨ་ནི་མོ་ངུས་ར། ཨ་ནི་ང་ངུ་ཡ་གི་མ་ངུ་བའི་ཊ་རའི་མང་པོ་བྱས་ནི་ང་ཕར་འགྲོ། ལཱསི་ལ་ནི་མོ་འགྲོ་ཟེར་ན་མིག་ཆུ་དེ་ཤོར་སོང་ར། ཨ་ནི་འདི་ཉིན་མོ་འདི་ལ་ད་སེམས་པ་ཡ་སྐྱོ་སོང་ཡ། ད་ག་དུས་ཐུག་རེད་ཐུག་མ་རེད་ཧ་གོ་མ་ར་ར་མི་ལ་ཡ། འདི་འདྲ་སོང་ཙང་ད་དེ་རིང་གི་ཉིན་མོ་འདི་ལོ་6་རྗེས་ལ། ད་དེ་རིང་མོ་སླེབས་ཡོད་རེད་ཡ། གཟའ་ཕུར་བུ་ལ་ལྡི་ལི་ལ་འབྱོར་གི་རེད། སོ་འདི་འདྲ་སོང་ཙང་དེ་རིང་གི་ཉིན་མོ་འདི་ཡ་སྐྱིད་པོ་འདུག་ཡ། ག་ཅི་ལབ་ན་ལོ་6་རྗེས་ལ་ད་ང་འདི་ལ་ཡང་རང་འཇགས་སླེབས་ར། ཨ་ནི་འདི་དེ་རིང་ཉི་མ་འདི་ཡ་སྐྱིད་པོ་ཆགས་ཡ་ཆགས་མ། ཨ་ནི་མི་སུ་ཡིན་ན་ཡ་སོ་སོ་དགའ་བོ་ཡིན་ན་ག་རེ་ཡིན་ན་ཐག་རིང་པོ་འགྲོ་ན་རྗེས་ལ་ཐུག་མ་རེད་མ་བསམ། སོ་སོ་ཡ་སྒུག་ཡ། ཨ་ནི་ཐུག་རེད་ཉི་མ་གཅིག་ཡ། ཨ་ནི་ག་ལ་ཡ་ལབ་ན་ཨ་ནི་དགའ་བོ་དེ་ཚོ་ལ་ཡ་ག་ལ་ཡ་ལབ་ན་སོ་སོ་དགའ་བོ་དེ་འདི་ཡ་ལྟད་མོ་ཅིག་འདེད། ཨ་ནི་ཉི་མ་གཅིག་ཐུག་རེད་ཡ། ཨ་ནི་འོང་དེའི་སྐབས་ལ་དཔེ་སྐྱིད་པོ་ཡོད་རེད། ན་ང་ལོ་6་རྗེས་ལ་ཐུག་ར། ཨ་ནི་ང་རང་ཡའི་སེམས་པ་དགའ་དེ་ཡ། རྗེས་ལ་མོ་ལྡི་ལི་སླེབས་ར། ཨ་ནི་ངས་སྟོན་དགོས་ཡ་ཁྱེད་ཚོ་ལ། ཨ་ནི་ཚང་མ་བརྙན་ཐུང་སྤྲོ་ཡོད་རེ་བ་ཡོད་ལ་ཡ་ཅིག་རྩེད་མོ་རྩེ་འདྲ་ན་བརྙན་ཐུང་བཟོ་ཡོད་མ་ར། བརྙན་ཐུང་སི་ཊར་ཊི་འདི་ནས་འགོ་བཙུགས་ཡ་ན། ཨ་ནི་ལྡི་ལི་སླེབས་ར་མོ་སྟོན་དགོས། ངས་ཅིག་དགའ་བོ་ངོ་སྤྲོད་བྱེད་དགོས། ཨ་ནི་ག་ལོ་ད་ལོ་6་རྗེས་ལ་ཐུག་ར། ཨ་མ་སེམས་པ་ཡ་སྐྱིད་པོ་འདུག་ཡ། ཨེག་སའི་ཊེཌ་ཡ་འདུག་སོ་སོ་དཔེ་བཞག་ན་བུ་བུ་མོ་འདི་འདྲའི་དགའ་བོ་བྱེད་མྱོང་གི་ར་འདི་ཚོ། ཐག་རིང་པོ་ནས་རྗེས་ལ་ཐུག་ཡ་ར་ནི་ག་འདྲའི་ཨེག་སའི་ཊེཌ་ལི་ཡོད་མེད་ཧ་གོ་ར་འདི་ཕྱིན་ནས། ཚང་མ་བརྙན་ཐུང་སྤྲོ་ཡོད་རེད། ཨོ་ཁེ། ཨ་ནི་བཱས་འགྲོ་རོགས་འདི་ར། ཨ་ནི་ལྡི་ལི་སླེབས་ར་སྟོན་དགོས་ཚང་མ་ཡ། ཚང་མ་ལྕགས་པོ་ཆི། ཟླ་བ་སྒྲོལ་མ་ག་ཅི་སླེབས་མ་ལབ་ན་ཁོ་རང་ལྡི་ལི་འགྲོ་ཡ་མེད་ལ་ཚ་བ་ཡོད་འདུག་ལ་ཟེར་ར། དེ་ཕྱིན་ནས་ཟླ་བ་སྒྲོལ་མ་མཉམ་དུ་འགྲོ་ཡ་ར་ཡོད་མ་རེད། ཨ་ནི་གཞན་པ་ག་ལ་ཡ་མི་འདུག་ར། ཨ་ནི་མ་ལྡི་ལི་སླེབས་ར་སྟོན་དགོས། ཨོ་ཁེ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ང་ཕའི་ནལ་ལི་ལྡི་ལི་ལ་འབྱོར་སོང་། ཨ་ནི་ལྡི་ལི་ལ་ཡོད་ཚ་བ་ཆེན་པོ་འདུག་ཡོད་ཚ་བ་ཆེན་པོ། ཨེ་སི་སྤར་ན་བི་སྔོན་ལ་ཐོན་གྱི་འདུག་ཡ། ཨ་མ་ཡོད་ཚ་བ་ཆེན་པོ་འདུག་ཨ་ནི་ང་ད་ལྟ་རུམ་དེ་རིན་གོང་དགོན་པ་རྙིང་མ་ཡ། རྙིང་མ་རུམ་རེད། རུམ་ཧང་སང་ཡག་པོ་དཔེ་འདུག་ཡ། ཨ་ནི་ད་ང་ད་ལྟ་སང་ཉིན་ཡ་མོ་ཅིག་ཆུ་ཚོད་11་ཕྱེད་ཀ་ལ་མོ་སང་ཉིན་དེར་ལྡི་ལི་ལ་འབྱོར་གྱི་ཡོད་རེད། ང་ད་ལྟ་ཡ་མོ་ཅིག་དེ་ཡ་མེ་ཏོག་ཉོ་བ་འགྲོ་ཡིན་པ། གལ་སྲིད་ཁྱོད་ཚོ་དགའ་བོ་ཐག་རིང་པོ་ནས་ཚུར་སླེབས་ན་ནི་མེ་ཏོག་ཉོ་ཡ་དྲན་པ་མ་བརྗེད་རོགས་བྱེད་ལ་ཡིན། ག་ཅི་ན་ན་བུ་མོ་ལ་སེམས་པ་ཆུང་ཆུང་ར་སྙིང་རྗེ། མེ་ཏོག་ཉོ་བྱས་ན་འདི་ལས་ལྷག་ག་རེ་དགོས་ཅིག་དགོས་མ་རེད་ཁོང་ཚོ་ལ་ཡ། གསེར་སྤྲད་དགོས་མ་རེད། རྡོ་རྗེ་ཕ་ལམ་སྤྲད་དགོས་མ་རེད། མེ་ཏོག་སྙིང་རྗེ་ཅིག་ཉོ་སྤྲད་ད་ཡ། འདོད་པ་ཁེངས་འགྲོ་རེད་ཡ། འདི་བྱས་ནས་གཙོ་བོ་སེམས་པ་རེད། ཨ་ནི་འདི་འགྲོ། ཅ་ལག་གོང་ཆེན་པོ་ཆེན་པོ་སྤྲད་དགོས་མ་རེད་ཡ། མེ་ཏོག་ཉོ་ཡ་དྲན་པ་མ་བརྗེད་རོགས་བྱེད་ལ་ཡ། མ་སྤྲད་ན་ཡང་སེམས་པ་སྐྱོ་འགྲོ་རེད་ཡ། ཨོ་ཁེ། ཨ་ནི་ང་མེ་ཏོག་ཉོ་བ་འགྲོ་ཡ་ཡིན། དེ་སྔོན་ལ་ཧོར་ཐོན་གྱི་འདུག་ཡ། ཨེ་སི་སྤར་ཡོད་རེད་ད། ཨེ་སི་སྤར་ཞོར་རེད་དེ་ཨེ་སི། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། མདང་དགོང་ད་བཱས་དང་ཐང་ཆད་ས་ནི་རེལ་ལེ་ར་ཡ་ཉལ་བསྡད་པ། ད་ལྟ་གཉིད་ཡ་སད་ས་ནི་མེ་ཏོག་ཉོ་བ་འགྲོ། ཨ་ནི་སང་ཉིན་མོ་ལེན་ག་འགྲོ་ར་ནི་སྟོན་དགོས་ཡིན་ཡ། ཨོ་ཁེ། ཨ་ནི་མོ་སང་ཉིན་སྟོན་དགོས། ཁྱེད་རྣམ་པ་ལ་ངོ་སྤྲོད་བྱེད་དགོས་ཡ། ངེད་ཀྱི་དགའ་བོ། ཨ་ནི་མོ་ག་བ་ནས་སླེབས་ཡོད་ལབ་ན་ཨ་རི་ནས་སླེབས་ཡོད་རེད། ཨབ་ཊར་ལོ་6་རྗེས་ལ་ཐུག་འོར་ད། ཝའོ་ཨེག་སའི་ཊེཌ་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། མོ་ལ་ཨིན་ཊར་བིའུ་ལེན་འོ་ར་རྗེས་ལ་ངས་མཚམས་མཚམས་ན་ཧང་མོ་སྟ་ཡང་གི་ཤེས་ཡོད་མི་ཡ། ཨོ་ཁེ། ཨ་ནི་རུམ་དཔེ་ཡག་པོ་འདུག་རྗེས་མ་ལྡི་ལི་ལ་ཡོང་ན་རྙིང་མ་རིན་གོང་དགོན་པ་རུམ་ཡོང་རོགས་བྱེད་ལ་ཡ་ཡིན་ན་རུམ་དཔེ་ཡག་པོ་འདུག་ཨོ་ཁེ། ད་ཨེམ་ཌི་ཏིས་སྟོན་འོ་ར་ཁྱེད་རྣམ་པ། ཨ་ནི་ཨེམ་ཌི་ཡོད་ཚ་བོ་འདུག་ད་ལྟ་ཡ། འདི། ཨོ་སོ་རི། ཨ་ནི་འདི་ཨེམ་ཌི་ནང་ལོགས་ཨ་ནི་རོ་འདུག་ད་ལྟ་ཡ། ཚ་བ་ཞེ་ནག་ཚ་བོ་འདུག་ད་ལྟ་ཨེམ་ཌི་ལ་ཡ། རུམ་ནང་ལོགས་ཨེ་སི་ཡ་བཏང་ལ་བའི་ཚ་བ་ཚིག་འདུག་ཡ། ཕྱི་ལོགས་ལ་ད་ཡོད་ཚ་བ་འདུག་ཡ། འདི་སྟོན་འོ་ཡ་ཞིག་འདུག་ལ་ཁྱེད་རྣམ་པ་ཚོ་ལ་ལ་ཡ་ཅང་། གོས་ཐུང་རྙིང་སྐྱོ་འདི་རེད་ད། འདི་ཚང་མ་བུ་མོ་བྱིན་ས་རེད་ཡ། མེ་ཏོག་ག་རེ་དགོས་ན་འདི་ད་ད་ག་དེ་ཉིད་ལ་ན། ཀ་ལར་ག་རེ་དགོས་ན་རོ་སི། འདི་ཡ་དཀར་པོ་རེད་ཤག་འདི་ཡ་པིང་རེད་ཤག་ང་དམར་པོ་དྲན་པ། ཨེ་རེད་དྲན་ན། Yes. अच्छा वाला देना यार, खराब वाला नहीं देना। ཁོ་རང་ད་ལ་ཉོ། ཨེ་དེ་དེ། འདི་སའིཌ་ལ་འདུག་དེ། སའིཌ་ལ་འདུག་མེ་ཏོག་སྤྲད་རོགས་བྱས་ན་སོ་སོ་དགའ་བོ་ལ། ཨོ་ཁེ། ཨོ་ཁེ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། མེ་ཏོག་བཟོ་ཚར་སོང་ཡ། མེ་ཏོག་དེ། མེ་ཏོག་ཡའི་སྙིང་རྗེ་བཟོ་ཤག་ཨ་ནི་འདི་བཟོ་ཡ་ལ་ཡ། འདི་དཀའ་ལས་ཁག་གི་འདུག་ཁོང་ཡ། ཨ་ནི་སྒོར་མོ་500་རེད་ཤག་མེ་ཏོག་མང་པོ་མི་འདུག་ཡ། དེ་མེ་ཏོག་མང་པོ་འདུག་ཨ་ནི་ངས་དགའ་བོ་འདུག་ཡ་ན་མེ་ཏོག་དགའ་བོ་འདུག་ཡ། ད་འོ་འདི་བྱས་ནས་མེ་ཏོག་ཚང་མ་ལ་ཡིན་ད། ད་སོ་སོ་སྤུན་ཀྱག་བུ་མོ་ཚང་མ་ལ་ཡིན་ད། རྩེད་མོ་རྩེ་དེ་ད་ང་སི་པེ་ཤལ་ང་རང་དགའ་བོ་ཞིག་ཡིན་པ། ཨོ་ཁེ། ཨ་ནི་གནམ་གྲུ་ཐང་ལ་འདི་སྤྲད་རེད་ང་། པུས་མོ་ས་ལ་བཙུགས་ནས་པུས་མོ་ས་ལ་བཙུགས་ནས་འདི་ཕོ་བོ་སི་ཡང་འདི་བྱས་རེད་ལ། ཨོ་ཁེ། ཨོ་ཁེ། ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ཡ་ཞོགས་པ་ཆུ་ཚོད་7་པ་རེད་ཤག་དེ་རིང་ང་གཉིད་མགྱོགས་པོ་སད་ས། ཁ་ཅིག་ལ་ན་མོ་ཨ་ནི་ཆུ་ཚོད་11་ཕྱེད་ཀ་ལ་གནམ་གྲུ་འབྱོར་གྱི་རེད་ཡ་ལྡི་ལི་ལ། ཨ་ནི་ང་མགྱོགས་པོ་ལངས་ཡིན་པ། ཨ་ནི་མདང་དགོང་ད་ང་གཉིད་ཤོར་མ་སོང་། ཨེག་སའི་ཊེཌ་ཆགས་སོང་ཡ། ཨེག་སའི་ཊེཌ་ཡ། ཨ་ནི་ག་ལ་ཡ་ལ་ན་ཨ་ནི་དེ་རིང་ད་ལྟ་ཞོགས་པ་ཞོགས་ཇ་ཟ་བར་འགྲོ་ཡ་ཡིན། ཨ་ནི་ཞོགས་ཇ་ཟ་ས་དེ་སྟོན་དགོས་ཡ་ཁྱེད་རྣམ་པ་ཚོ་ལ། ཨ་ནི་དེ་རིང་སེམས་པ་ཡ་དགའ་བོ་འདུག་ཨ་ནི་འདི་ག་ལ་ཨེག་སའི་ཊེཌ་ཡ་འདུག་ཨ་ནི་གནམ་གྲུ་ཐང་ལ་ཡ། མོ་ཡ་རི་ཨེག་ཤན་ག་འདྲ་བྱས་མེད་ཧ་གོ་མ་ཤེས། ཨ་ནི་ངས་སྟོན་དགོས་ཁྱེད་རྣམ་པ་ཚོ་ལ་ཡ། ལོ་6་རྗེས་ལ་ཐུག་ཡོད་ད། ལོ་6་རྗེས་ལ་ཡ། ཨེག་སའི་ཊེཌ་ཡོད་འདུག་ཨ་ནི་སེམས་པ་དཔེ་སྐྱིད་པོ་འདུག་ཡ། ཏིས་ཡ་གནམ་ལ་བཀྱག་སྟེ་སྐྱོད་འགྲོ་ཡི་འདུག་ཡ། ཨ་ནི་ཁྱེད་རྣམ་པ་ཚོ་དཔེ་ཉི་མ་དགའ་བོ་དེ་འདྲས་ཐག་རིང་པོ་ལས་ཨ་ནི་ཐུག་མྱོང་ཡོད་ཀྱི་རེད་མི་ཁ་ཤས་ཡ། ང་ཚོ་ལྟད་མོ་གཟིགས་མཁན་དེ་ཚོ་ཡ། ཨ་ནི་དེ་འདྲས་ཨེག་སའི་ཊེཌ་ཆགས་ཡོད་ཀྱི་རེད། ཨ་ནི་ང་ཆགས་སོང་ཡ། ཨ་ནི་མདང་དགོང་ད་གཉིད་ཤོར་མ་སོང་ཡ། བསམ་བློ་རོ་བཏང་བསྡད་པ་ད་ག་ཆེ་བས་ཅི་ཡོད་ར་ད། ཨ་ནི་འགྲོ་ཡ། ཨ་ནི་དེ་རིང་ད་ང་འོ་དཔེ་གཉིད་སད་སོང་ཡ། ཡ་ཡ། ཨ་ནི་བྲེག་ཕ་སི་ཟ་ས་སྟོན་དགོས་ཡ་ཁྱེད་རྣམ་པ་ཚོ་ལ། ཉི་མ་སྤྲོ་བོ་ཡོང་བ་ཤོག་ཚེ་རིང་ལོ་བརྒྱ་ཚང་མ་ཡ་སབ་སི་ཀ་རའི་བར་དེ་ཚོ་ལ། ཨོ་ཁེ། དེ་བྲེག་ཕ་སི་བྲེག་ཕ་སི་ཟ་ལེ་མ་རེད། དེ་ལ་ནམ་རྒྱུན་བོད་པ་ལེའོ་རེད་ཡ། བྲེག་ཕ་སི་ཟ། མ་ནི་ལ་ཧ་ལེ་ད་དེ་ལ་ཧ་མ་སི། དེ་ལ་ཁ་ལག་ཆེན་པོ་ཡོད་བྲེག་ཕ་སི་ཡ། པུ་རི་ཨ་ལུ་སྒོ་ང་བཙོ་རྒྱུ་ཡ། ཁ་ལག་ཞིམ་པོ་ཡོད་ད་དེ་ལ། གོང་ཁེ་བོ་རེད། ཨ་ནི་ཡ་ཕར་ལས་ར་སྟོན་དགོས་ཡ། ཨོ་ཁེ། ད་ང་ཡ་ཨེར་པོར་ལ་འགྲོ་དེ་ཡ། ཨ་ལེ་ཊེག་སི་ནང་ལ། ཨེར་པོར་ལ་ཡ་ཆུ་ཚོད་1་དང་སྐར་མ་30་འགྲོ་གི་འདུག་ཡ། ཆུ་ཚོད་དང་ཕྱེད་ཀ་འགྲོ་གི་འདུག་ལ་ཟེར་ཡ། ཨ་ནི་ཁོ་རེ། ཕར་འགྲོ་ཚུར་ཡོང་ལ་སྒོར་མོ་1300་འགྲོ་རེད། ཀྱང་ལན་དང་རྩ་ཡི་མི་འདུག་ད། ཨ་ནི་ད་འགྲོ་དུས་ཡོད་ནས་ཨེར་པོར་ལ་ལི་ར་ནས་སྟོན་གོ་ལས་ཚང་། ལྡི་ལི་ཡོད་ནམ་ཞེས་ཚོགས་འདུ་དང་ཊེག་སི་ནང་ཡོད་ཨེ་སི་བར་ནས་འགྲོ་ཡ་རེད་ཤག་ཨ་ནི་ཀིའུ་དུ་ཡོད་དེ་ལྡི་ལི་ལ་ཡ་ཁོ་རང་གཙང་མ་གཙང་མ་དང་། འགྲོ་དེ་ལ་འགྲོ་དེ་དང་། ཨེར་པོར་ལི་ར་ནས་སྟོན་གོ། ཨོ་ཁེ། ད་ང་དེ་གནམ་གྲུ་སྒུག་ས་ལ་སླེབས་བསྡད་ཡོད་ར། ཆུ་ཚོད་11་རེད། 11་དང་སྐར་མ་40་རེད་ད། དེ་སྒང་ལ་ནིའུ་ཡོག 11་དང་སྐར་མ་40་རེད་ཤག་ཨ་ནི་གེ་ཊི་ནམ་བར་6་རེད་ལ་སོང་། ཨ་ནི་མེ་ཏོག་རྣ་བ་འགྲོ་ཡི་གེ་ར་མོ། ད་མོ་ཡ་གདོང་པ་སྟོན་ན་ཧ་མ་སྟ་ཡ་ཊ་རའི་བྱེད་དགོས་ཡ། གང་ཡང་ཡུ་ཊུབ་ནང་ལ་ལི་མ་ད་ཁ་ཤས་ཡ། ཨ་ནི་འགྲོ་ཡིན་ན་ཡང་ཕོར་སི་བྱས་ཡ་མ་ར། ཨ་ནི་ཏིས་ཟེར་ལ་ལི་རེད་ལ་དེ། ཡ་ལི་ར་ཧག་བྱེད་དགོས་ར། བི་ཌིའོ་བཟོ་ན་ཡ། ང་ར་གཅིག་པོ་ར་ཨ་ནི་བཟོ་ལོ་མི་འདུག་བཟོ་ཡ་གི་དེ་མི་འདུག་ཁ་ལོ་ལའོ་ར་ལོ་མི་འདུག་ཆུ་ཚོད་11་སྐར་མ་40་སླེབས་ཡོད་ཀྱི་རེད། ཡང་མིན་ན་ཡང་ཏིས་འགོར་གྱི་ཡོད་ཀྱི་རེད། ཡང་ཅ་ལག་ཚོ་ཡ་མ་ཡ། ཨོ་ཁེ། ཨ་འདི། མེ་ཏོག་དེ་རྣ་བ་འགྲོ་ན་ལ་རོ་ཅིག་ལ་ཡ་ཅག་ཏིས། མདང་དགོང་ད་ཤ་ར་དེ་ཏིས་ནག་པོ་རོ་ཆ་ཤི། སྙིང་རྗེ་ཡོད་རེད་ད་ཡང་། དེ་མ་སོ་སོ་དགའ་བོ་ཡ་གནམ་གྲུ་ཐང་ལེན་ག་ལེན་ན་མེ་ཏོག་ཁྱེད་དྲན་པ་མ་བརྗེད་ར་ཟེར་ཡ་ལ་ཡིན། ཁ་ཅིག་ལ་མེ་ཏོག་དེ་གི་ཡ་ཏི་རང་ཕིལ་ཡི་ལོ་བ་ར་ཡ། ཡང་ཡ་ནི་མོ་ལེགས་རང་ཡིན་སྟོན་གོ། ཨོ་ཁེ། ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ང་མོ་ཡ་གནམ་གྲུ་ཐང་ལེན་ག་འགྲོ་ཡ་ར། ཨ་ནི་བི་ཌིའོ་དང་ཚང་མ་བཟོས་ཡིན་ད་ཡ། ཨ་ནི་མོ་རང་ཡུ་ཊུབ་ལ་ཡོང་ཡ་དགའ་བོ་མི་འདུག་ཡ། ཨ་ནི་ཡུ་ཊུབ་ཡོང་ཡ་དགའ་བོ་མེད་ན་ཨུ་ཚུགས་རྒྱག་ཡོད་མ་རེད། ཡག་པོ་ཡོད་མ་རེད། སོ་སོ་སོ་འདོད་པ་ཡོད་ར། ཨ་ནི་འདོད་པ་ཨུ་ཚུགས་རྒྱག་ནི་བྱས་ཡོད་མ་རེད། མི་སོ་སོ་འདོད་པ་ཡོད་ར། དེ་ཟེར་ནས་ནི་བི་ཌིའོ་མོ་ཡུ་ཊུབ་ནང་ཡོང་ཡ་མེད་ལ་ཟེར། ཨ་ནི་འགྲིག་རེད་ལ་ཡིན་པ། ཨ་ནི་ཁྱེད་རྣམ་པ་ཚོ་གཟིགས་མོ་གཟིགས་མཁན་ཚང་མ་ག་བ་ནས་ལྟ་ཡོད་ན་ནི་ལྕགས་པོ་ཆེ་སྐྱོ་བཞིན་བསྡད། ཨ་ནི་ང་རང་དགའ་བོ་ལས་སུ་ཡང་ད་རུམ་ནང་བསྡད་དེ་ཡོད། འདི་ལ་ཡིབ་དེ་ཞེ་ཡ་མོ། པ་བསྟན་ག་ཀེམ་ར། བསྟན་བསྟན་བསྟན། མོ་ཡུལ་དུ་ནང་ཡོད་དགའ་བོ་ཡོད་མ་རེད་ཡ། ཨ་ནི་ཕོར་སི་བྱས་ཡོད་མ་ར། ཨ་ནི་འདི་ག་རང་ལ་ཡ་ཡོད་ར། ཨ་ནི་སང་ཉིན་བརྙན་ཐུང་ཡང་གསར་བ་ཅིག་སླེབས་རེད་ཡ། འོ་འདི་སར་པ་རའི་སི་རེད་ཡ། མོ་རང་ང་ལ་ཅིག་སྤྲད་སོང་ཡ། ཅ་ལག་ཡ་ཡིག་རྩ་ཆེན་པོ་ཅིག་ཡ། ཨ་ནི་ངས་སང་ཉིན་ཨན་བོག་སིང་བྱེད་དགོས་ཡ་འོ་འདི། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ག་བ་ལ་བསྡད་ཡོད་ན་ཨ་ནི་དེང་སང་ཚ་བ་དཔེ་འདུག་ཨ་ནི་ཆུ་མང་ཙམ་འཐུང་རོགས་བྱེད། འདི་ལ་ཡ་ཡིན་ཚེ་རིང་ལོ་བརྒྱ། ཨ་ནི་རྗེས་མ་སང་ཉིན་ན་བརྙན་ཐུང་གསར་བ་སླེབས་ར་འོ་འདི་མཇལ་ཡོང་། ཨ་ནི་ལོ་བརྒྱ་ཚེ་རིང་ལོ་བརྒྱ། སྐད་ཆ་ནོར་གི་འདུག་དགོངས་དག་བའི།